འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་མཉན་ཡོད་ན་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ན་དགྲ་བཅོམ་པ་ཆེན་པོ་12050ཚོགས་དང་ཐབས་ཅིག་ཏུ་བཞུགས་ཏེ། ཡང་བྱང་ཆུབ་སེམས་དཔའ་བྱམས་པ་དང་བྱང་ཆུབ་སེམས་དཔའ་འཇམ་དཔལ་དང་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་གཙོ་བོར་གྱུར་པའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོའི་ཚོགས་གྲངས་མེད་པ་དང་། འོད་ཟེར་ཅན་མ་སོགས་ལྷ་དང་ཀླུ་དང་སྡེ་བརྒྱད་ཀྱི་ཚོགས་ཀྱིས་མདུན་དང་རྒྱབ་ཀྱི་ཕྱོགས་ནས་ཡོངས་སུ་བསྐོར་བའོ། དེའི་ཚེ་ཤཱ་རིའི་བུ་སྟན་ལས་ལངས་ཏེ་བླ་གོས་ཕྲག་པ་གཅིག་ཏུ་གཟར། པུས་མོ་གཡས་པའི་ལྷ་ང་ས་ལ་བཙུགས་ཏེ་བཅོམ་ལྡན་འདས་ག་ལ་བ་དེའི་ཕྱོགས་སུ་ཐལ་མོ་སྦྱར་ཏེ། བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་མ་འོངས་པའི་དུས་500ཐ་མའི་སྐྱེ་བོ་རྣམས་ཀྱིས་ཐབས་ཅི་ཞིག་གིས་འཇིགས་པ་ཐམས་ཅད་ལས་རྣམ་པར་གྲོལ་བར་འགྱུར། བཅོམ་ལྡན་འདས་ཀྱིས་ཤཱ་རིའི་བུ་ལ་བཀའ་སྩལ་པ། ལེགས་པར་ཉོན་ལ་ཡིད་ལ་ཟུངས་ཤིག་དང་། ངས་དེ་རིང་ཁྱོད་ལ་དོན་དེ་བཤད་པར་བྱའོ། དེའི་ཚེ་དེར་འདུས་པ་ཐམས་ཅད་ཀྱིས་དགའ་མགུ་ཡི་རངས་ཏེ། སླར་ཡང་བཅོམ་ལྡན་འདས་ལ་ཡང་དག་པར་བསྐུལ་ལོ། དེའི་ཚེ་བཅོམ་ལྡན་འདས་ཀྱིས་དགེ་སློང་གི་དགེ་འདུན་རྣམས་ལ་བཀའ་སྩལ་པ། ཉི་མའི་མདུན་དུ་འགྲོ་བའི་ལྷ་འོད་ཟེར་ཅན་ཞེས་བྱ་བ་ཞིག་མཆིས་ཏེ། དེ་ནི་རྫུ་འཕྲུལ་ལ་དབང་བསྒྱུར་བའི་ཐབས་དང་ལྡན་པས་རྟག་ཏུ་ཉི་མའི་མདུན་དུ་འགྲོ་སྟེ། ཉི་མས་ནི་དེ་མཐོང་བ་མེད་ལ། དེ་ནི་ཉི་མ་མཐོང་བ་ཡིན་ནོ། སུས་ཀྱང་མཐོང་དུ་མེད། སུས་ཀྱང་ཤེས་སུ་མེད། སུས་ཀྱང་གཟུང་དུ་མེད། སུས་ཀྱང་གནོད་པ་བྱར་མེད། སུས་ཀྱང་མགོ་རྨོངས་སུ་འཇུག་པ་མེད། སུས་ཀྱང་བཅིང་དུ་མེད། སུས་ཀྱང་དེ་ལ་བུ་ལོན་ཆགས་པ་མེད། སུས་ཀྱང་ཆད་པས་བཅད་དུ་མེད། དགྲ་ཡི་དབང་དུ་འགྲོ་བའི་འཇིགས་པའང་མེད་དོ། བཅོམ་ལྡན་འདས་ཀྱིས་དགེ་སློང་རྣམས་ལ་བཀའ་སྩལ་པ། གལ་ཏེ་གང་ཟག་གང་ལ་ལས་འོད་ཟེར་ཅན་མའི་མཚན་ཤེས་པར་གྱུར་པ་དེའང་མཐོང་དུའང་མེད། ཤེས་སུའང་མེད། གཟུང་དུའང་མེད། གནོད་པའང་བྱར་མེད། གཞན་གྱིས་རྨོངས་སུ་འཇུག་པའང་མེད། གཞན་གྱིས་བཅིང་དུའང་མེད། གཞན་གྱིས་དེ་ལ་བུ་ལོན་ཆགས་པ་མེད། གཞན་གྱིས་ཆད་པས་བཅད་དུའང་མེད། དགྲ་ཡི་དབང་དུ་འགྲོ་བའང་མེད་དོ། བཅོམ་ལྡན་འདས་ཀྱིས་དགེ་སློང་རྣམས་ལ་བཀའ་སྩལ་པ། གལ་ཏེ་རིགས་ཀྱི་བུའམ་རིགས་ཀྱི་བུ་མོ་ལྷ་མོ་འོད་ཟེར་ཅན་གྱི་མཚན་ཤེས་པར་གྱུར་པ་དེས་འདི་ལྟར་བརྗོད་པར་བྱ་སྟེ། བདག་སློབ་མ་མིང་འདི་ཞེས་བགྱི་བའི་འོད་ཟེར་ཅན་མའི་མཚན་ཤེས་པའི་མཐུས་སུས་ཀྱང་མཐོང་བར་མ་གྱུར་ཅིག། སུས་ཀྱང་ཤེས་པར་མ་གྱུར་ཅིག། སུས་ཀྱང་གཟུང་བར་མ་གྱུར་ཅིག། སུས་ཀྱང་གནོད་པར་མ་གྱུར་ཅིག། སུས་ཀྱང་མགོ་རྨོངས་སུ་འཇུག་པར་མ་གྱུར་ཅིག། སུས་ཀྱང་བཅིང་བར་མ་གྱུར་ཅིག། སུས་ཀྱང་བདག་ལ་བུ་ལོན་ཆགས་པར་མ་གྱུར་ཅིག། སུས་ཀྱང་ཆད་པས་བཅད་པར་མ་གྱུར་ཅིག། སུས་ཀྱང་བདག་དགྲ་ཡི་དབང་དུ་འགྲོ་བར་མ་གྱུར་ཅིག། སྔགས་འདི་ལ་རྫུ་འཕྲུལ་གྱི་སྟོབས་དང་ལྡན་ཏེ། བྱ་བ་ཅི་དང་ཅི་བགྱིས་པ་ཐམས་ཅད་འགྲུབ་པར་འགྱུར་རོ། སྡིག་པ་ཐམས་ཅད་འཇོམས་པར་འགྱུར་རོ། སྔགས་འདི་མཚམས་བཅད་ན་དཔག་ཚད་100ཡི་ཚུན་ཐམས་ཅད་དུ་ཉེས་པ་ཐམས་ཅད་འཇུག་པར་མི་ནུས་སོ། དེའི་ཚེ་བཅོམ་ལྡན་འདས་ཀྱིས་སྔགས་འདི་གསུངས་སོ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མ་ཧ་སངྒྷ་ཡ། ཏདྱ་ཐཱ། ཨརྐ་མ་ཤི། མརྐ་མ་ཤི། སུདྡྷུ་མ་ཤི། ཅོ་ལ་མ་ཤི། མ་ཧཱ་ཅྭ་ལ་མ་ཤི། མ་རི་ཅི་ཡེ་མ་ཤི། ཨན་ཏ་ར་དྷ་ཡ་མ་ཤི། ན་མ་སྟུ་ཏེ་སྭཱ་ཧཱ། བདག་རྒྱལ་པོའི་འཇིགས་པ་ལས་སྐྱོབས་ཤིག། བདག་ཆོམ་རྐུན་གྱི་འཇིགས་པ་ལས་སྐྱོབས་ཤིག། བདག་འགྲོ་བའི་ལམ་དུ་སྐྱོབས་ཤིག། བདག་ལམ་དོར་ནས་འགྲོ་བ་དགོན་པ་ཆེན་པོ་ལས་སྐྱོབས་ཤིག། བདག་ཉིན་མོ་ཀུན་ཏུ་སྐྱོབས་ཤིག། བདག་མཚན་མོར་སྐྱོབས་ཤིག། བདག་ཆུ་ཡི་འཇིགས་པ་ལས་སྐྱོབས་ཤིག། བདག་མེ་ཡི་འཇིགས་པ་ལས་སྐྱོབས་ཤིག། བདག་སྲིན་པོའི་འཇིགས་པ་ལས་སྐྱོབས་ཤིག། བདག་མཁའ་འགྲོ་མའི་འཇིགས་པ་ལས་སྐྱོབས་ཤིག། བདག་དུག་གི་འཇིགས་པ་ལས་སྐྱོབས་ཤིག། སངས་རྒྱས་ཀྱི་བདེན་པའི་ཚིག་གིས་བདག་སྐྱོབས་ཤིག། ཆོས་ཀྱི་བདེན་པའི་ཚིག་གིས་བདག་སྐྱོབས་ཤིག། དགེ་འདུན་གྱི་བདེན་པའི་ཚིག་གིས་བདག་སྐྱོབས་ཤིག། ལྷ་ཡི་བདེན་པའི་ཚིག་གིས་བདག་སྐྱོབས་ཤིག། དྲང་སྲོང་གི་བདེན་པའི་ཚིག་གིས་བདག་སྐྱོབས་ཤིག། ཏདྱ་ཐཱ། ཨ་ར་ཀོ་ལེ། ཨ་ར་ཀོ་ལེ་ཀིརྟི་ས་བ་ཀ་ལ་ཧེ་བྷྱ་ཧ། ས་བུཏྤ་དུཤྟེ་བྷྱ་ཧ། སརྦེ་ཏི་ཨུ་པ་དྲ་བེ་བྷྱ་ཧ། རཀྵ་རཀྵ་མཾ་སྭཱ་ཧཱ། འོད་ཟེར་ཅན་མ་སྤྱན་འདྲེན་པའི་སྔགས་སོ། འོད་ཟེར་ཅན་མའི་སྐུ་ཡི་སྔགས་ཞེས་བྱ་བ་ཡོད་དེ། སྔགས་སྨྲས་པ། ན་མོ་རཏྣ་ཏྲ་ཡ་ཡ། མ་རི་ཅི་དེ་བ་ཏ་ཡ། ཧྲི་ད་ཡ། མར་བ་ཏ་ཨི་ཤྭ་མི། ཏདྱ་ཐཱ། ཨོཾ་ཝན་ཏ་རི་ཝ་ན་རི་ཝ་ར་རི་ཝ་ར་ཧ་མུ་ཁེ་ས་བ་དུཤྟཾ་བནྡྷ་བནྡྷ་སྭཱ་ཧཱ། བཅོམ་ལྡན་འདས་ཀྱིས་དགེ་སློང་རྣམས་ལ་བཀའ་སྩལ་པ། གལ་ཏེ་གང་ཟག་གང་ལ་ལས་འཕགས་མ་འོད་ཟེར་ཅན་མ་ཤེས་པར་གྱུར་པ་དེ་ནི་འཇིགས་པ་ཐམས་ཅད་ལས་ཐར་བར་འགྱུར་ཏེ། རྒྱལ་པོའི་འཇིགས་པ་དང་རྐུན་པོའི་འཇིགས་པ་དང་། གཅན་གཟན་དང་དུག་དང་ལྡན་པའི་སྦྲང་བུའི་འཇིགས་པ་དང་མེ་དང་ཆུ་ལ་སོགས་པའི་འཇིགས་པའོ། གལ་ཏེ་གང་ཟག་གང་ལ་ལས་ཆོས་འདི་ཉམས་སུ་ལེན་པར་འདོད་ན། ཆོས་འདི་ནི་ཆོས་ཐམས་ཅད་ལས་མཆོག་ཏུ་གྱུར་པའོ། སྔགས་འདི་འཛིན་པའི་སྐྱེས་བུ་དེ་གང་དུ་ཕྱོགས་པའི་དཔག་ཚད་100ཡི་ཚུན་དུ། གདོན་དང་སྐྱེ་བོ་ངན་པ་རྣམས་ཀྱི་དབང་བྱེད་དུ་མི་འགྱུར་རོ། གལ་ཏེ་འཇིགས་པའི་ལམ་དུ་འགྲོ་བའི་ཚེ་སྔ་དྲོའི་དུས་སུ་ལངས་ཏེ་གོང་གི་སྐུ་ཡི་སྔགས་བཟླས་ཏེ་ཆུ་ཁྱོར་བ་གང་ལ་སྔགས་དེ་བཏབ་ལ། ཕྱོགས་བཞིར་གཏོར་ཞིང་བདག་ཉིད་ལ་ཡང་གཏོར་རོ། གལ་ཏེ་གོས་ཀྱི་གོང་བའམ་གོས་ཀྱི་ཕུ་ཐུང་ངམ། ཆོས་གོས་ཀྱི་སྣེ་ལ་སྔགས་རེ་ལ་དུ་བ་རེ་བོར་ཏེ། མདོར་ན་མདུད་པ་ལན་གསུམ་བོར་ནས་འཇིགས་པའི་ལམ་དུ་འགྲོ་བའི་ཚེ། གོང་གི་གཟུངས་སྔགས་ཆེན་མོ་གཉིས་བསྟུད་མར་འདོན་ཏེ་འགྲོ་བར་བྱས་ན་འཇིགས་པའི་རྐྱེན་ཐམས་ཅད་དང་དམག་གི་དཔུང་གིས་བསྲུང་བ་ཀུན་ཀྱང་ར་ར་བར་གྱུར་ཏེ། ཤེས་ཤིང་རྟོགས་པ་འགའ་ཡང་མེད་པར་འགྱུར་རོ། བཅོམ་ལྡན་འདས་ཀྱིས་མདོ་ལེགས་པར་བཀའ་སྩལ་ནས། དགེ་སློང་དང་དགེ་སློང་མ་དང་དགེ་བསྙེན་དང་དགེ་བསྙེན་མའི་ཚོགས་རྣམས་དང་རྒྱལ་པོ་དང་སྣ་ཆེན་པོ་དང་འབངས་ཐམས་ཅད་ལ་བཀའ་སྩལ་པ། བཅོམ་ལྡན་འདས་ཀྱིས་འོད་ཟེར་ཅན་མའི་གསུང་དེ་སྐད་ཅེས་སྩལ་བ་ཐོས་ནས། སེམས་རྩེ་གཅིག་པས་འཆང་བ་དང་འཛིན་པར་བྱས་ན་དེ་ལ་ཉེས་པ་ཐམས་ཅད་ཀྱིས་གནོད་པར་མི་འགྱུར་རོ། དགེ་སློང་དག་གལ་ཏེ་གང་ཟག་གང་ལ་ལས་མདོ་དེ་འབྲི་བ་དང་ཀློག་པ་དང་ཁ་ཏོན་དུ་འཛིན་པར་བྱེད་དམ་གཙུག་ཏོར་དུ་བཅིངས་པའམ་ཡང་ན་གོས་ཀྱི་ནང་དུ་བཅུག་སྟེ། ལུས་དང་འགྲོགས་པར་བྱས་ན་ཉེས་པ་ཐམས་ཅད་ནི་ཕྱི་རོལ་འཇིག་ཅིང་གེགས་བྱེད་པ་སུ་ཡང་མེད་པར་འགྱུར་རོ། དེ་ནས་འཁོར་རྣམ་པ་བཞི་དང་ལྷ་སྲིན་སྡེ་བརྒྱད་ཀྱི་ཚོགས་ཐམས་ཅད་ཀྱང་བཅོམ་ལྡན་འདས་ལ་ཕྱག་འཚལ་ནས་ཡི་རང་ཞིང་མངོན་པར་བསྟོད་དེ་ཕྱིར་དོང་ངོ་། འཕགས་མ་འོད་ཟེར་ཅན་མའི་གཟུངས་ཀྱི་མདོ་ཞེས་བྱ་བ་རྫོགས་སོ།